དྲོད་རྩེ་མོ་གཉིས་ཀྱི་རྟོགས་པ་ཡོད་བསྡད་པ་ཅན་གྱི་ཡིན་ལ། བཟོད་པ་དང་ཆོས་མཆོག་གི་རྟོགས་པ་ད་རུང་མ་ཐོབ་པའི་དེ་ཚོ་ཐམས་ཅད་ནི་ད་རུང་ལ་དམྱལ་བ་ལ་སྐྱེ་གི་རེད། ངན་སོང་གསུམ་ལ་སྐྱེ་གི་རེད། ཁོ་བྱང་ཆུབ་སེམས་དཔའ་རེད་ཚར་རེད། བྱང་ཆུབ་སེམས་དཔའི་གི་ལམ་ཚོགས་ལམ་གསུམ་ཀ་དང་ཆེ་འབྲིང་ཆུང་གསུམ་སྐྱེས་ཚར་རེད། དེ་མ་ཚད་པའི་སྦྱོར་ལམ་དྲོད་རྩེ་མོ་གཉིས་ཀྱི་རྟོགས་པ་ཡོད་ཚར་རེད་དེ། ད་རུང་ངན་སོང་དམྱལ་བ་ལ་སྐྱེ་གི་རེད། ཁྱོད་ཀྱིས་གཟབ་གཟབ་མ་བྱས་ན། བྱང་ཆུབ་སེམས་ཀྱིས་ཟིན་པ་ཙམ་གྱིས་ཕན་ཐོགས་ཀྱི་མ་རེད། གང་ཡིན་ཟེར་ན་ཁྱོད་འཁོར་བ་ངན་སོང་དུ་སྐྱེ་རྒྱུར་གྱུར་པའི་རྒྱུ་ལས་དང་ཉོན་མོངས་པ་མཐོང་སྤང་གི་ངོ་བོར་གྱུར་ཚད་ཐམས་ཅད་ཁྱོད་སྤངས་ཚར་ཡོད་མ་རེད་བ། གང་ཡིན་ཟེར་ན་དེ་སྤོང་བྱེད་གྱུར་པ་ཞེས་པ་ལ་མཐའ་གཅིག་ཏུ་དངོས་གཉེན་བར་ཆད་མེད་ལམ་མཐོང་ལམ་རྣམ་པར་མི་རྟོག་པའི་ཡེ་ཤེས་སྐྱེ་བ་ལ་བརྟེན་ནས་སྤོང་དགོས་པ་གང་ཞིག་ལ་མཐོང་ལམ་རྩ་ནས་ཐོབ་མེད་པ། དེ་མི་ཐོབ་ཚར་དུས་མཐོང་སྤང་ཐམས་ཅད་ད་རུང་ལ་རང་རྒྱུད་ལ་ཡོད་རེད། ཡ། དེ་ཡོད་པའི་རྒྱུ་མཚན་སྟོབས་ཀྱི་སྒོ་ནས་ད་རུང་ལ་སྐྱེ་སྲིད་ཀྱི་རེད་གསུངས་རེད། ངན་སོང་གསུམ་ལ་སྐྱེ་རྒྱུར་གྱུར་པའི་རྒྱུ་ཡོད་པ་མ་ཟད་པ་གི་རྐྱེན་ཡང་བཀག་ཐུབ་པའི་ངེས་པ་ཡོད་མ་རེད། རྒྱུ་མཚན་དེ་ལ་བརྟེན་ནས་སྐྱེ་གི་རེད་གསུངས་པ་རེད། ད་བཟོད་ཐོབ་ངན་སོང་ཡང་མི་སྐྱེ་གསུངས་འདུག་བཟོད་པ་ཐོབ་ཟིན་པ་དེ་སོ་སོ་སྐྱེ་བོ་རང་རེད། འོ། སྦྱོར་ལམ་བཟོད་པའི་གི་རྟོགས་པ་ཡོད་པ་དེ་ཡན་ཆོད་བཟོད་པ་དང་ཆོས་མཆོག་གཉིས་པོ་གང་རུང་གི་རྟོགས་པ་ཡོད་ཚར་བ་དེ་ནས་བཟུང་དེ་ལ་དེ་ནི་འཁོར་བ་ངན་སོང་གསུམ་ལ་སྐྱེ་རྒྱུར་གྱུར་པའི་གི་རྒྱུ་མཐོང་སྤང་གི་ངོ་བོར་གྱུར་པ་ཐམས་ཅད་སྤངས་རྩ་ནས་སྤངས་ཚར་ཡོད་མ་རེད། ད་རུང་ཁྱོད་རྒྱུད་ལ་བྲལ་མ་མྱོང་གྲོལ་མ་གྱུར་པ་ཡོད་རེད་དེ། ངན་སོང་གསུམ་ལ་སྐྱེ་རྒྱུར་གྱུར་པའི་རྒྱུ་ཡོད་པ་ཙམ་གྱིས་ནི་འབྲས་བུ་སྐྱེད་པའི་ཁྱབ་པ་ཡོད་མ་རེད། ནང་པ་སངས་རྒྱས་པ་ལ་འབྲས་བུ་གཅིག་སྐྱེད་པ་ཞེས་པ་ལ་མཐུན་རྐྱེན་ཚང་ལ་གེགས་རྐྱེན་བྲལ་བ་ལྟ་བུ་དེ་ནི་མདོར་ན། གཅིག་རྒྱུ་དགོས་ཀྱི་རེད། རྐྱེན་དགོས་ཀྱི་རེད། རྒྱུ་རྐྱེན་གཉིས་ཚང་སོང་ན་འབྲས་བུ་གཅིག་སྐྱེད་ཀྱི་རེད་མ་གཏོགས་རྒྱུ་ཡོད་ལ་རྐྱེན་མེད་ན་ཡང་འབྲས་བུ་སྐྱེད་ཀྱི་མ་རེད། རྐྱེན་ཡོད་ཤིང་རྒྱུ་མེད་ན་ཡང་འབྲས་བུ་སྐྱེད་ཀྱི་མ་རེད། དེ་ཡིན་དུས་སྦྱོར་ལམ་བཟོད་པ་ཐོབ་ནས་བཟུང་དེ་ལ་འཁོར་གསུམ་ངན་སོང་གསུམ་ལ་སྐྱེ་རྒྱུར་གྱུར་པའི་རྒྱུ་ཁྱོད་རྒྱུད་ལ་བྲལ་མ་གྱུར་པ་ཡོད་རེད། གྲོལ་མ་མྱོང་པ་ཡོད་རེད་དེ། ངན་སོང་གསུམ་ལ་སྐྱེ་རྒྱུར་གྱུར་པའི་གི་དེ་ནི་རྐྱེན་འཛོམས་སྲིད་ཀྱི་མ་རེད་ཟེར། དེ་ནས་བཟུང་སྟེ་རྐྱེན་བཀག་ཚར་རེད་ཟེར་ནས། ལམ་རྒྱུད་ཀྱི་རྟོགས་པ་བཟོད་པ་ཐོབ་པའི་རྒྱུ་མཚན་གྱིས། ལམ་གྱི་རྟོགས་པ་དེ་ཆོས་མཆོག་ཐོབ་པའི་རྒྱུ་མཚན་དེ་གི་སྟེང་ནས་ངན་སོང་གསུམ་སྐྱེ་རྒྱུར་གྱུར་པའི་གི་ཉིང་མཚམས་སྦྱོར་རྒྱུར་གྱུར་པའི་རྐྱེན་བཀག་འགྲོ་གི་རེད་གསུངས་པ། རྐྱེན་བཀག་པའི་རྒྱུ་མཚན་དེ་ལ་བརྟེན་ནས་དེ་ནི་ངན་སོང་གསུམ་ལ་སྐྱེ་མི་དགོས་གསུངས་ནས། བཟོད་ཐོབ་ངན་སོང་ཡང་མི་འགྲོ་གསུངས་ནས། བཟོད་པ་ཐོབ་པ་ཡན་ཆོད་བཟུང་སྟེ་ངན་སོང་སྐྱེ་མི་དགོས་པས་ཁྱབ་ཟེར་ནས། འོ་ད་ཕྱིར་མི་ལྡོག་པའི་རྟགས་དེའང་དེ་ནི་དེ་འདྲ་བྱས་ནས། ད་ཕྱིར་མི་ལྡོག་པའི་རྟགས་ཀྱི་བཤད་འོང་པའི་སྐབས་སུ་ཡང་དེ་དེ་འདྲ་བྱས་ནས་གསུངས་རྒྱག་རྒྱུ་ཅིག་དེར་ངན་སོང་གསུམ་དེ་ག་དུས་སྤངས་པས་ཁྱབ་ཀྱི་རེད་ཟེར་ན། སྦྱོར་ལམ་བཟོད་པའི་རྟོགས་པ་ཡོད་པ་ཡན་ཆོད་དེ་རྗེས་ནས་སླར་ངན་སོང་གསུམ་ལ་མི་སྐྱེ་བའི་ཁྱབ་པ་དེ་བྱུང་གི་རེད་མ་གཏོགས་གྱུར་པའི་ཕྱིར་མི་ལྡོག་པའི་རྟགས་དེ་ཐོབ་བསྡད་ཡོད་ན་ཡང་ཐེག་ཆེན་ལ་ཕྱིར་མི་ལྡོག་ན་ཡང་ངན་སོང་ལ་སྐྱེ་དུ་སྐྱེ་གི་རེད། ངན་སོང་སྤངས་པ་དང་དེ་གཉིས་དེ་གནད་འགག་ཁ་ཁ་རེད། འོ་དེ་ལྟ་བུ་ཅན་གྱི་ཡིན་དུས་གསུངས་རེད། ཕྱི་མ་ངན་སོང་འགྲོ་བ་ལ་འོས་མེད་གསུངས། ད་དཔལ་སྤྲུལ་ཚང་གིས་འདི་ནས་མར་གསུངས་སྟངས་ལྟར་དུ་བཤད་ན་ནི། བྱང་ཆུབ་སེམས་ཀྱི་དེ་ནི་སེམས་བསྐྱེད་ཀྱིས་རྩིས་མ་ཟིན་པ། འོ་ད་ལྐོག་ཟ་རྒྱུ་སྡིག་པ་བྱུང་ཚད་ཐམས་ཅད་ཚང་མ་ཐམས་ཅད་ལ་ད་ཕན་ཐོགས་མེད་པའི་ཁྱབ་པ་འདྲ་པོ་གསུངས་འདུག་ད་དེ་ནང་ཐམས་ཅད་ཏོག་ཙམ་ཅིག་ཡང་ཐག་ཆད་པའི་གསུངས་པ་འདྲ་ཏོག་ཙམ་རིག་རྒྱུ་ཡོད་ས་རེད། རྒྱ་གར་གྱི་པཎ་གྲུབ་ཐམས་ཅད་མཁས་པ་བདེན་པ་ཡིན་ན་ནི་ཁོང་གི་གསུང་འདི་ཚོ་ཐམས་ཅད་ཏོག་ཙམ་དཀའ་ངལ་རེད། ཁོང་བཤད་ཚད་ཐམས་ཅད་བདེན་པ་ཨ་ནས་མ་གསུངས་ཀྱི་ད་འཛིན་གསུངས་པ་ཐམས་ཅད་བདེན་པ་རེད་དེ་ཡོད་ན་ནི། རྒྱ་གར་གྱི་པཎ་གྲུབ་17་ལ་སོགས་པ་དང་རྫོགས་པའི་སངས་རྒྱས་ཤཱཀྱ་ཐུབ་པ་ལ་སོགས་པ་ཏོག་ཙམ་ཁོང་རྣམ་པ་ནོར་མེད་འགྲོ་བསམ་པའི་དོགས་པ་བྱེད་ས་ཞིག་རེད་མ་གཏོགས་གྱུར་པའི་གི་རྫོགས་པའི་སངས་རྒྱས་ཀྱི་དགོངས་པ་མ་རེད་འདི། འོ་དེ་དེ་གསལ་པོ་བྱས་ནས་གཞུང་ཐམས་ཅད་ནང་ནས་མར་ལ་སྤུ་རིས་འདྲ་པོ་བཤད་ཕོ་ཐག་མོ་ཐག་བཅད་ནས་བཤད་དགོས་ཀྱི་ཡོད་རེད་མ་གཏོགས་འཁྲུལ་བ་རྐྱང་རྐྱང་དུ་ཁྲིད་ན་འགྲིག་གི་ཡོད་མ་རེད། འགྲོ་བ་ལ་འོས་མེད་པ་ཡིན་གསུངས་རེད། རྒྱུ་མཚན་དེས་ན་གང་ཟག་ཞིག་ལ་ཡང་ན་ནམ་མཁའ་ལ་བྱ་ལྟར་དུ་འཕུར་བ། ས་འོག་ཏུ་བྱི་ལྟར་དུ་འཛུལ་བ་ལྟ་བུ། རི་བྲག་ལ་ཟངས་ཐག་ཏུ་འགྲོ་བ་ལྟ་བུ། མངོན་ཤེས་ལ་ཐོགས་པ་མེད་པ་ལྟ་བུ་དེ་འདྲ་ཡིན་ན་ཡང་། རྡོ་ལ་ཞལ་གྱེས་དུ་ཕྱག་གྱེས་དུ་རྐང་ལག་ཐམས་ཅད་རྡོ་གི་ནང་ལ་ནུབ་ཐུབ་མཁན་ལྟ་བུ་དེ་འདྲ་ཡིན་ན། རྗེས་འཇུག་པ་ལ་སོགས་པ་ངོ་མཚར་གྱི་རྣམ་གྲངས་ཇི་ལྟ་བུ་ཅིག་ཡོད་ཀྱང་རྒྱུད་ལ་བྱང་ཆུབ་སེམས་མེད་པར་འདུག་ན་སོང་བྱང་ཆུབ་སེམས་དེ་མི་འདུག་ན་དེ་ཐར་པ་དང་ཐམས་ཅད་མཁྱེན་པའི་རྒྱུར་འགྲོ་ཐུབ་ཀྱི་མ་རེད་གསུངས་པ་རེད། འོ་དེ་དག་བདེན་པ་དེ་བདེན་པ་བདེ་སྲིད་རེད། ནམ་མཁར་བྱ་ལྟར་དུ་འཕུར་ནས་བཏུབ་པ་དང་བྱ་བ་དེ་གིས་ནི་ངན་སོང་འཁོར་བ་ལ་སྐྱེ་མི་དགོས་པའི་ཅི་ཕན། བྱ་ཐམས་ཅད་ཚང་མ་ནམ་མཁར་འཕུར་བསྡད་ཀྱི་འདུག་བ། ས་འོག་ལ་འཛུལ་ཤེས་པ་ཙམ་གྱིས་ནི་ནང་འཁོར་བ་ངན་སོང་ལ་སྐྱེ་མི་དགོས་པའི་ཅི་ཕན། དེ་ས་འོག་ལ་བྱི་བའང་འཛུལ་བསྡད་འདུག་བ། འོ་དེ་ནོ་དེ་ཕན་ཐོགས་ཀྱི་མ་རེད་གསུངས། རི་བྲག་ལ་ཟངས་ཐག་ཏུ་ཤེས་པ། མངོན་ཤེས་ལ་ཐོགས་པ་མེད་པ། འདྲེ་དང་བདུད་དང་ས་བདག་ཀླུ་གཉན་བཙན་མཐུ་བོ་ཆེ་ལ་སོགས་པ་དེ་ཚོ་ཐམས་ཅད་ལ་མངོན་ཤེས་ཡོད་རེད། རྫུ་འཕྲུལ་ཡོད་རེད་དེ། འོ་ཅི་ས་ལམ་རྟོགས་པ་ལ་ཅི་ཕན་གྱི་མ་རེད། འཁོར་གསུམ་འཁོར་བ་ངན་སོང་དུ་སྐྱེ་མི་དགོས་པ་དེ་ཅི་ཕན་གྱི་མ་རེད། དེ་ནོ་ཐམས་ཅད། འོ་དེ་ནི་ཐམས་ཅད་ཐུན་མོང་མེད་པའི་གི་ལམ་རྒྱུད་ཀྱི་དམ་པའི་ཆོས་ཀྱི་ཡོན་ཏན་ཡང་མ་རེད་ལ། ཆོས་ཀྱི་ལམ་དུ་གྱུར་དགོས་པའི་གི་ལམ་རྒྱུད་ཀྱི་ཡོན་ཏན་དེ་བས་ཀྱང་མ་རེད། དེ་མེད་པའི་རྒྱུ་མཚན་ལ་བརྟེན་ནས་ཕྱི་རོལ་མུ་སྟེགས་པ་དེ་ཚོ་ཐམས་ཅད་ལ་བྲམ་ཟེ་དང་དྲང་སྲོང་དེ་ཚོ་ཐམས་ཅད་ལ་ནམ་མཁའ་ལ་བྱ་ལྟར་དུ་འཕུར་རྒྱུ་ཡོད་པ། ཆུ་ནང་ལ་ཉ་ལྟར་དུ་འཛུལ་ཐུབ་པ་ལྟ་བུ་དེ་འདྲའི་བྱུང་གི་རེད་དེ། དེ་ས་ལམ་གྱི་རྟོགས་པ་ལ་ཅི་ཕན་གྱི་མ་རེད། ངན་སོང་ལ་མི་སྐྱེ་བ་ཅི་ཕན་མ་རེད། གང་ཟེར་ན་འདྲེ་འབྱུང་པོ་འཛུལ་ཐུབ་ཀྱི་རེད། འོ་དེ་དང་གཅིག་པ་རེད། བྱ་རིགས་བྱི་རིགས་ཐམས་ཅད་ནམ་མཁའ་ལ་འཕུར་གྱི་རེད་དེ། ཁོ་ཅི་ཕན་གྱི་མི་འདུག་བ། ངན་སོང་རང་། འོ་དེ་ལྟ་བུ་ཅིག་ཡིན་ན་ཡང་བྱང་ཆུབ་སེམས་དང་མི་ལྡན་ན་ནི་ལྡན་པ་མི་འདུག་ན་ནི་མུ་སྟེགས་པ་ལ་དབང་། ཡང་ན་གདོན་ཆེན་པོ་ཞིག་གིས་རྒྱུད་བརླག་པ་གཉིས་ལས་འདི་འགྲོ་ས་མེད་པ་ཅིག་དེ་འདྲ་རེད་གསུངས་དུས་ཙ་ནས། འོ་ད་ནམ་མཁའ་ལ་བྱ་འདི་གི་ནི་འཕུར་རྒྱུ་ཡོད་པ། ས་འོག་ལ་འབུ་ལྟར་དུ་འཛུལ་རྒྱུ་ཡོད་པ། འོ་རི་རབ་ལ་ཟངས་ཐག་ཏུ་གཤེགས་ཐུབ་པ་ལྟ་བུ། མངོན་ཤེས་དང་རྫུ་འཕྲུལ་ཐོགས་པ་མེད་པ་ཅིག་དེ་འདྲ། ཡང་ན་འདྲེ་སྲིན་གདུག་པ་ཅན་ལ་སོགས་པ་ཞུགས་སོང་རྒྱུ་རེད། ཡང་ན་མུ་སྟེགས་པ་གི་བྲམ་ཟེ་དང་དྲང་སྲོང་ལ་སོགས་པའི་དེ་འདྲའི་གི་ཅེ་ཡ་འཇིག་རྟེན་པའི་གི་གྲུབ་པ་ཐོབ་སོང་རྒྱུ་དེ་འདྲའི་འདྲ་ཡིན་ན་མ་གཏོགས་སྤྱོད་པའི་གི་དམ་པའི་ཆོས་ཀྱི་ཡོན་ཏན་གྱི་ངོ་བོར་གྱུར་དགོས་པ་དང་། ཁྱད་པར་དུ་ས་བཅུ་དང་ལམ་ལྔ་གིས་བསྡུས་དགོས་པའི་རྟོགས་པའི་ཡོན་ཏན་ནི་རྩ་བ་ཉིད་ནས་མ་རེད་གསུངས་པ་ཅིག་རེད། བྱང་ཆུབ་སེམས་ཀྱིས་མི་ཟིན་པ་ཅིག་རེད་འདུག་ན་ནི་གཉིས་ལས་འགྲོ་ས་མེད་གསུངས་རེད། དེ་ལྟ་བུ་དེ་ལ་དང་པོ་དེ་ནི་བློ་འདས་ཀྱི་ནི་རྗེས་སུ་འབྲངས་ནས་མོས་གུས་དང་ནི་འབུལ་བ་སོགས་བྱས་ཀྱང་གསུངས་རེད། ད་དེ་ལའང་ལྟ་ས་ཅིག་གཏོང་ན་ཨ་བུ་དཔལ་སྤྲུལ་ཚང་ལ་འཁོར་གསུམ་གྱིས་པའི་གི་ཉེན་ཁ་ཡོད་རེད། ཁྱབ་མཐའ་བཅད་ན་བྱང་ཆུབ་ཀྱི་སེམས་དང་མི་ལྡན་པ་ཅིག་གིས། དེ་ནས་ཡ་ནམ་མཁའ་ལ་འཕུར་མཁན་རྫུ་འཕྲུལ་མངོན་ཤེས་ཡོད་མཁན་ཡོད་ན། ཡང་ན་གདོན་ཆེན་པོས་ཟིན་པས་ཁྱབ་ཀྱི་རེད་ཟེར། ཡང་མུ་སྟེགས་པ་ཡིན་པས་ཁྱབ་ཟེར་ནས་དེ་འདྲའི་ཁྱབ་མཐའ་ཅིག་བཅད་ན། ད་དཔེར་ན་ཉན་ཐོས་ཉན་རང་གཉིས་ཀྱི་ལམ་ལ་བརྟེན་ནས་བྱུང་བའི་གི་དགྲ་བཅོམ་རྒྱུན་བཅད་ཡོད་རེད། དགྲ་བཅོམ་རྒྱུན་བཅད་ཟེར་དུས་མངོན་ཤེས་ལྔ་ལ་ཐོགས་པ་མེད་གི། རྫུ་འཕྲུལ་མེད་པ་ཐམས་ཅད་ལ་མངའ་དབང་དུ་འཇོག་ཚར་གི། དཔེར་ན་ཡ། ཤེས་རབ་ཀྱི་མཆོག་ཏུ་གྱུར་པ་ཤཱ་རིའི་བུ་དང་། རྫུ་འཕྲུལ་གྱི་མཆོག་ཏུ་གྱུར་པ་མོའུ་འགལ་གྱི་བུ་ཟེར་བ་ལྟ་བུ་ཅན་གཅིག་གི་མཆོག་ཟུང་རྣམ་པ་གཉིས་ལ་སོགས་པ་དང་བཅས་ཏེ། འོ་ད་དེ་ན་ཐམས་ཅད་ཀྱི་ཐེག་པ་ཆེན་པོའི་གི་ལམ་གོ་དང་ཐེག་པ་ཆེན་པོ་མིན་པའི་རྒྱུ་མཚན་བྱང་ཆུབ་སེམས་དང་གི་ཉམས་ལེན་མེད་པས་ཁྱབ་རེད། དེ་བྱང་ཆུབ་སེམས་ཀྱི་ཉམས་ལེན་ཡིན་ན་ཐེག་ཆེན་པ་ཡིན་པས་ཁྱབ་རེད། ཐེག་པ་དམན་པ་གི་ལྡོག་ཟིན་པས་ཁྱབ་རེད། འོ་དེ་ལྟ་བུ་ཅན་གྱི་གང་ཟག་ཐམས་ཅད་ད་ཡང་ན་གདོན་ཆེན་པོས་ཟིན་པས་ཡིན་པ་ཟིན་པར་ཡིན་པར་ཐལ་ཟེར་རྒྱུ་འདྲ་བོ་རེད་བ། ཡང་ན་མུ་སྟེགས་པ་ཡིན་པས་ཁྱབ་པར་ཐལ་ཟེར་རྒྱུ་འདྲ་བོ་ཡིན་པར་ཐལ་ཟེར་རྒྱུ་རེད། འོ་དེ་སོགས་བྱས་ན་དེ་ཚེ་ཡང་སྤང་ཡོད་བཞིན་ནས་བཤད་ཐེངས་ཁོ་ན། དེ་ཚེ་ཡང་བཤད་པ་བྱས་ན་དཀའ་ལས་འཕྲད་སྲིད་ཀྱི་རེད། འོ་དེ་འདྲ་རེད། གཉིས་ལས་འགྲོ་ས་མེད་སོ། ད་དེ་ཚོ་ཐམས་ཅད་སྤྱིར་བཏང་དེ་འདྲ་རེད་ཟེར་བའི་སྐད་ཆ་རེད་མ་གཏོགས་མཐའ་གཅིག་ཏུ་ཁྱབ་མཐའ་བཅད་རྒྱུ་ཅན། ཁྱབ་མཐའ་བཅད་རྒྱུ་ཅན་དུ་ཐག་བཅད་བྱེད་རྒྱུ་ཅན་རྩ་ནས་མ་རེད། དེ་འདྲའི་ཁྱབ་མཐའ་བཅད་ན་འཁོར་གསུམ་མ་གཏོགས་འགྲོ་ས་མེད་པ་རེད། འོ་དེ་རེད། དེ་ལྟ་བུ་དེ་ལ་དང་པོ་གི་བློ་འདས་ཀྱི་ནི་རྗེས་སུ་འབྲངས་ནས་དེ་ནི་མོས་གུས་དང་འབུལ་བ་སོགས་འདི་བྱས་ཀྱང་གསུངས་ཏེ། ལས་དང་པོ་པའི་གི་བླུན་པོ་དེ་སོགས་ཐམས་ཅད་གང་ཡང་མི་ཤེས་པ་དེ་སོགས་ཐམས་ཅད་ཅིག་གིས་ད་དེ་འདྲའི་ཆེན་པོ་ཅིག་ཡིན་ས་རེད། འཇིགས་པ་ཅིག་ཡིན་པར་ས་རེད་བསམ་པའི་གི་དད་དད་གུས་གུས་ཤིག་འབུལ་བ་འདྲ་ཆེ་ཡོད་ཆུང་ཡོད་ཐམས་ཅད་ཡང་བསགས་པའི་རྒྱུ་ནོར་ལ་སོགས་པ་ཕྲན་བུ་ཡོད་པ་དེའི་ལག་ལ་ཕར་ཕུལ་སོགས་བྱས་ཀྱང་། ད་རང་གཞན་གཉིས་ཀ་ཕུང་བ་ལས་མེད་གསུངས་འདུག་འོ་ད་དེ་འདྲའི་ལྟ་བུ་ཅན་ཅིག་གིས་ཡིན་ན་དེ་རང་གཞན་གཉིས་ལ་ཕན་མི་ཐོགས་པ་གི་དང་མི་ཐོགས་པའི་སྟེང་དུ་ལ་ད་ངན་སོང་གསུམ་མ་རང་ཉིད་འགྲོ་བ་མ་ཟད་པ་གི་དེ་གི་འབྲེལ་བ་ཡོད་ཚད་ཐམས་ཅད་ད་མཐོ་རིས་མཐོ་ལ་ཁྲིད་འགྲོ་བའི་ཉེན་ཁ་ཡོད་པ་ཡིན་པས་ན་གཟབ་གཟབ་གྱིས་གསུངས་པ་རེད་འདུག་ཕུང་བ་ལས་མེད། བྱང་ཆུབ་སེམས་ཡང་དག་པ་ཞིག་རྒྱུད་ལ་ཡོད་པ་འདུག་ན་གསུངས་རེད། འོ་ད་བྱང་ཆུབ་སེམས་རྒྱུད་ལ་ཡོད་ན་ད་དེ་ནས་བཤད་ཅི་དགོས་ཡ། ཐེག་པ་ཆེན་པོའི་བྱང་ཆུབ་སེམས་དཔའ་རེད་ཚར་རེད། བྱང་ཆུབ་སེམས་དཔའ་སེམས་མཚན་ཉིད་པ་རང་རྒྱུད་ལ་ག་དུས་བྱས་ན་ཁྱོད་བྱང་ཆུབ་སེམས་དཔའ་ཡིན་པ་གཉིས་པོ་དེ་དོན་དག་གཅིག་པ་རེད། བྱང་ཆུབ་ཀྱི་སེམས་མེད་པ། བྱང་ཆུབ་སེམས་ཡོད་པའི་གང་ཟག་ལ་བྱང་ཆུབ་སེམས་དཔའ་ཟེར་གྱི་རེད། བྱང་ཆུབ་སེམས་དེ་ཡོད་དམ་མེད་ལ་དེ་ནི་ཁྱོད་བྱང་ཆུབ་སེམས་དཔའ་ཡིན་མིན་གཉིས་ཀྱི་ཐག་གཅོད་དེ་དེའི་ཐོག་ནས་བཟོ་དགོས་རྒྱུ་ཅན་དེ་རེད། བྱང་ཆུབ་ཀྱི་སེམས་རིན་པོ་ཆེ་ཟེར་རྒྱུ་ཅན་དེ་ལ་རྣམ་ཤེས་ཀྱི་ངོ་བོར་གྱུར་པའི་བྱང་ཆུབ་ཀྱི་སེམས་གཅིག་དང་ཡེ་ཤེས་ཀྱི་ངོ་བོར་གྱུར་སོང་བའི་བྱང་ཆུབ་ཀྱི་སེམས་གཉིས་ཡོད་རེད། ཟག་པ་མེད་པའི་ཡེ་ཤེས་ཀྱི་ངོ་བོར་གྱུར་སོང་བའི་བྱང་ཆུབ་སེམས་དཔའ་དེ་ས་བཅུ་གིས་བསྡུས་པའི་བྱང་ཆུབ་སེམས་དཔའ་བཅུ་པོ་གང་རུང་ཡིན་པས་ཁྱབ་པ་དང་ཡང་ན་སངས་རྒྱས་འཕགས་པ་མ་གཏོགས་དེ་ནི་འགྲོ་ས་མེད་རྒྱུ་ཅན་དེ་རེད་མ་གཏོགས་བཅུ་སོ་སོ་སྐྱེ་བོའི་གི་ད་ལྟ་རྣམ་རྟོག་རྣམ་པར་རྟོག་པའི་རྣམ་ཤེས་ཀྱི་ངོ་བོར་གྱུར་དགོས་པའི་གི་བྱང་ཆུབ་ཀྱི་སེམས་ཟེར་མཁན་དེ་ནི་ཚོགས་སྦྱོར་བའི་རྒྱུད་ལའང་འོ་ཡོད་དུ་རྒྱུ་ཅན་དེ་འདྲའི་རྒྱུད་ལ་ཡོད་པ་འདུག་ན་ནི་ཡོན་ཏན་གཞན་ཅི་ཡང་མེད་ཀྱང་ནི་དེ་ལ་གང་འདྲའི་དོན་དང་ལྡན་པ་ཡིན་གསུངས། ད་བྱང་ཆུབ་སེམས་རྒྱུད་ལ་ལྡན་ཚར་དུས་ཙམ་ནི་ཅི་ཡང་མེད་པ་འོ་སྲིད་ཀྱི་མ་རེད། དེ་ནི། ཁྱོད་རྒྱུད་ལ་ཚོགས་ལམ་ཡོད་པས་ཁྱབ་རེད། སྦྱོར་ལམ་ཡོད་པས་ཡང་ན་ཚོགས་སྦྱོར་གྱི་ལམ་གང་རུང་ཡོད་པས་ཁྱབ། ག་རེ་ཟེར་ན་ལམ་རྒྱུད་ཀྱི་ངོ་བོར་གྱུར་པའི་ཡོན་ཏན་ཐོབ་ཟིན་པའི་ཕྱིར། བྱང་ཆུབ་སེམས་རྒྱུད་དུ་ལྡན་ཚར་དུས་ད་ནི་ཁྱོད་འབྲེལ་ཚད་དོན་ལྡན་འགྲོ་གི་རེད་གསུངས་ཏེ། འབྲེལ་བ་ཐམས་ཅད་དོན་དུ་ལྡན་པར་གྱུར་པ་ཡིན་ཏེ། འོན་ཀྱང་བྱང་ཆུབ་སེམས་དཔའ་གང་ན་ཡོད་དེ་མི་ཤེས་གསུངས་ཏེ། གང་ཟག་སུ་བྱང་ཆུབ་སེམས་དཔའ་རེད་ཚར་ཡོད་མེད། བྱང་ཆུབ་ཀྱི་སེམས་དེ་གང་ཟག་སུ་ལ་ཡོད་མེད་སོགས་དེ་ནི་ཤེས་རྒྱུ་དཔེ་མ་སྲིད་ཀྱི་ལྐོག་གྱུར་ཅིག་ཡིན་དུས་ཙ་ནས། བྱང་ཆུབ་སེམས་དཔར་གྱུར་ཚར་བའི་སྐབས་སུ་རང་བྱང་ཆུབ་སེམས་དཔའ་ཡིན་མིན་རང་གིས་རང་ལ་ཡང་མི་ཤེས་གསུངས་ནས་དཔལ་ལྡན་ཟླ་བ་གྲགས་པ་ལ་སོགས་པ་ཐམས་ཅད་གསུངས་ཨེ་མི་འདུག་དེ་ནང་གི་རང་གི་ཤ་དང་ཁྲག་ལ་སོགས་པ་གཞན་ལ་སྟེར་བ་ཞིག་ཡོང་བའི་སྐབས་སུ་ཡང་སང་རེ་རེ་ནས་སྐྱེས་པ་ཅོ་ཅོ་དེའི་སྙིང་རྗེ་ལྷག་པ་དེ་དུ་ཕེབས་ཀྱི་ཡོད་ན་ད་དེ་གི་དེ་ནི་མཐོང་དུ་མི་རུང་སྤོབས་པའི་རྒྱུ་ཡང་འགྱུར་གསུངས་ཏེ། བྱང་ཆུབ་སེམས་ཀྱི་རྟོགས་པ་དང་བྱང་ཆུབ་སེམས་དཔའ་ཟག་པ་མེད་པའི་མཁྱེན་པའི་ཡེ་ཤེས་རང་རྒྱུད་ལ་ཐོབ་ཚར་བ་དེ་སྣང་དུ་རུང་གི་མ་རེད། རྟོགས་ཐུབ་ཀྱི་མ་རེད། རང་གིས་རང་ལ་ཤེས་ཀྱི་མ་རེད་དེ། ཡིན་ན་ཡང་ལུས་ངག་གི་རྟགས་མཚན་ཁྱད་པར་ཅན་དེ་འདྲའི་ཅིག་གིས་རང་གི་ཤ་དང་ཁྲག་དང་རང་གི་སྲོག་གཞན་ལ་གཏོང་བ་ཞེས་པ་ལ་ཕངས་པ་རྩ་ནས་མི་མངའ་བ་དང་ཞུམ་པ་མེད་པའི་གི་འདི་ནི་སྙིང་རྗེ་ཚད་དང་ལྡན་པ་ཅན་དེ་སྙིང་རྗེ་ཚད་མེད་དེ་འདྲའི་བཤད་ཐུབ་དུས་འདི་ན་ཁྱོད་བྱང་ཆུབ་སེམས་དཔའ་གྱུར་ཚར་བ་ཡིན་པའི་རྟགས་མཚན་དེ་ཡིན། འོ་ན་རྟགས་དེ་ལ་བརྟེན་ནས་དེ་ནི་བྱང་ཆུབ་སེམས་དཔའ་ཡིན་པ་རྗེས་སུ་དཔོག་ཐུབ་ཀྱི་ཡོད་གསུངས་དགའ་ཅིག་དེ་ལྟ་བུ་ཅན་གྱི་ཡིན་དུས་གསུངས་པ་རེད། དེ་ཡིན་དུས། བྱང་ཆུབ་སེམས་དཔའ་དེ་སུ་ཡིན་མིན་ལ་སོགས་པ་ཤེས་རྒྱུ་དཀའ་མོ་རེད་གསུངས་རེད། ལུས་ངག་གི་རྟགས་ལ་བརྟེན་རྟགས་ཁྱད་པར་ཅན་གྱི་ཡོད་ན་ནི་ཤེས་ཐུབ་ཀྱི་རེད་མ་གཏོགས་ཀྱི། དེ་ཡིན་དུས་བྱང་ཆུབ་སེམས་དཔའ་དང་ས་10་ལ་གནས་པའི་འཕགས་པའི་བྱང་ཆུབ་སེམས་དཔའ་ལྟ་བུ་དང་། རྒྱལ་བ་སྐུ་ལྔ་གི་ངོ་བོ་བཞུགས་ཡོད་པའི་གི་རྒྱལ་བ་རྫོགས་པའི་སངས་རྒྱས་ཐམས་ཅད་ཡང་རྐང་ཚད་དང་ནི་འབྲེལ་ཚད་འགྲོ་བ་ཐམས་ཅད་ཡར་འདྲེན་པ་བྱེད་པའི་གི་ཆེད་དུ་ལ་དེ་ནི་ཤན་པའི་གི་ལུས་བླངས་ནས་ཡང་། དེ་ནས་ཡང་སྲོག་གཅོད་བྱས་ནས་སྲོག་གཅོད་དབུགས་ལེན་ཁོ་ན་གི་ལས་བྱེད་དུས། དཔེར་ན་གྲུབ་ཆེན་ཏེ་ལོ་པ་དང་མདོ་མཁྱེན་བརྩེ་ཡེ་ཤེས་རྡོ་རྗེ་ལྟ་བུ། ཁོང་ཚོ་གི་སྲོག་བཅད་ཚད་ཐམས་ཅད་དེ་ནི་ཚིམ་པ་གསུམ་ལྡན་གྱི་སྒོ་ནས་ད་རྣམ་པར་ཤེས་པ་དེ་ནི་ཚེ་ཕྱི་མར་ངན་སོང་འཁོར་བའི་གནས་སུ་སྐྱེ་མི་དགོས་པའི་ཁྱབ་སྟེ། དེ་ནི་བཟང་འབྲེལ་ད་ཐར་པའི་ལམ་འདྲེན། ངན་འབྲེལ་དེ་ནི་འཁོར་བ་མཐར་སྐྱེལ་གསུངས་པ་ནང་བཞིན་གྱི་དེ་ངན་པའི་འབྲེལ་ནི་ཅིག་སྲོག་གཅོད་བྱེད་རྒྱུ་འདྲ་པོ་དང་། སྨད་འཚོང་མ་གི་ལུས་བླངས་ནས་འདོད་ཆགས་ཀྱི་ལས་བྱེད། སྲོག་གཅོད་དབུགས་ལེན་བྱེད་པའི་ཞེ་སྡང་གི་ལས་ལྟ་བུ་བྱེད་ཐུབ་པ་ཅན་གྱི་ཡིན་ན་ཡང་ཁོ་དང་འབྲེལ་ཚར་ནས་བཟུང་སྟེ་ངན་འབྲེལ་ག་ཚོད་བྱས་ནས་འདོད་ཆགས་ཀྱི་འབྲེལ་ཀྱང་འདྲ། ཞེ་སྡང་གི་འབྲེལ་ཀྱང་འདྲ། ཉི་མ་དེ་དུས་ཚོད་དེ་དང་སྐྱེ་བ་དེ་ནས་བཟུང་སྟེ་ལ་ངན་སོང་འཁོར་བ་ལྟ་བུ་འཁོར་བ་ངན་སོང་ལ་སོགས་པ་ཁྱད་པར་དུ་འཁོར་གསུམ་འཁོར་བ་འདི་དག་ཐམས་ཅད་གང་ལ་ཡང་རིགས་དྲུག་གི་གནས་ལ་དེ་ནི་སྐྱེ་མི་དགོས་པའི་རྒྱུ་ཐམས་ཅད་ཡོངས་སུ་གཅོད་འགྲོ་གི་རེད། དེ་གཅོད་པ་བྱེད་པའི་ཆེད་དུ་ལ་རྐང་ཚད་བཙུགས་ནས་དེ་ནི་ཤན་པ་དང་སྐེ་བཅད་སྲོག་གཅོད་དབུགས་ལེན་ལྟ་བུ་དེ་འདྲའི་གི་སྤྲུལ་པ་བྱས་ནས་ཕེབས་མཁན་གྱི་སངས་རྒྱས་དང་བྱང་ཆུབ་སེམས་དཔའ་འཕགས་པ་དེ་འདྲ་ཡོད་རེད་གསུངས་པ་རེད། རྐང་ཚད་བཙུགས་དང་སྨད་འཚོང་པ་དང་གཞུང་བཙོང་མ་དེ་འདྲའི་གི་ལུས་བླངས་ནས་འགྲོ་མཁན་གྱི་བྱང་ཆུབ་སེམས་དཔའ་དང་སངས་རྒྱས་འཕགས་མ་དེ་འདྲ་ཡང་ཡོད་རེད་གསུངས་རེད། སྨད་འཚོང་ལ་སོགས་པ་ཁྲོད་ན་ཡང་ནི་ཐབས་ལ་མཁས་པའི་བྱང་ཆུབ་སེམས་དཔའ་དུ་མ་ཡོད་པ་གསུངས་པ་དང་མདོ་རྒྱུད་ཐམས་ཅད་དུ་གསུངས་དགོས་པ་མང་པོ་ཡོད་རེད། དེ་འདྲ་ཡིན་པའི་རྒྱུ་མཚན་བྱང་ཆུབ་སེམས་དཔའ་སུ་རེད་འདི་ཡོད་དེ་ཧ་གོ་གི་མ་རེད་གསུངས་རེད། ང་རང་ཚོ་གི་ཅི་མཐོང་གི་རེད། སེམས་ནང་གི་རྟོག་པ་དེ་ནི་སུ་གཅིག་གིས་མཐོང་ཐུབ་གི་མ་རེད། ཤིན་ཏུ་ལྐོག་གྱུར་ཡིན་པའི་རྒྱུ་མཚན་གྱིས་རང་གིས་རང་ལ་ཡང་མི་ཤེས་གསུངས་དགོས་རྒྱུ་ཅན་དེ་རེད། འཕགས་པ་ས་ཐོབ་པའི་བྱང་ཆུབ་སེམས་དཔའ་ཐམས་ཅད་ཡིན་ན་ས་དྲུག་གི་རྟོགས་པ་རང་རྒྱུད་ཤེས་སུ་མི་རང་གིས་རང་ལ་ཤེས་ཐུབ་གི་མ་རེད། ཐུན་མོང་མིན་པའི་གི་ཡོན་ཏན་གྱི་རྗེས་སུ་དཔོག་དགོས་ཀྱི་ཡོད་གསུངས་རེད། དོན་དུ་སྐད་ཅིག་མ་གཅིག་གི་ནང་ལ་ཡང་སངས་རྒྱས་100་ཡི་ཞལ་མཐོང་ཐུབ་པ་དང་སངས་རྒྱས། སེམས་ཅན་100་སྨིན་པར་བྱེད་པ། སེམས་ཅན་100་གྲོལ་བར་བྱེད་པ། སེམས་ཅན་100་ལ་ཆོས་སྒོ་100་ཐམ་པ་དུས་གཅིག་ཏུ་གཏད་ཐུབ་པ་ལྟ་བུ་དེ་འདྲའི་གི་ཡོན་ཏན་འདུག་ན། དེ་ནི་རང་རྒྱུད་ལ་བྱང་ཆུབ་སེམས་དཔའ་ས་དང་པོའི་རྟོགས་པ་ཡོད་པ་རྗེས་སུ་དཔག་ཐུབ་ཀྱི་ཡོད་གསུངས་པ་རེད། འོ་སྐད་དོན་དུ་སྐད་ཅིག་མ་གཅིག་གི་ནང་ལ་སངས་རྒྱས་1000་གི་ཞལ་མཇལ་ཐུབ་པ་དང་ཆོས་ཚན་1000་ཐམ་པ་ཞུ་ཐུབ་པ། སེམས་ཅན་1000་གཡོ་བ་བྱེད་པ་སྨིན་པར་བྱེད་པ་དེ་འདྲའི་ལྟ་བུ་གི་ནུས་པ་ཐོན་འདུག་ན་ཁྱོད་རྒྱུད་ལ་བྱང་ཆུབ་སེམས་དཔའ་ས་གཉིས་པའི་རྟོགས་པ་ཡོད་པའི་རྟགས་མཚན་ཐུབ་ཀྱི་ཡོད་གསུངས་ནས། འོ་ཡོན་ཏན་བརྒྱ་ཕྲག་12་ལ་སོགས་པ་དེ་འདྲའི་འདུག་ན་ས་དང་པོའི་གི་རྟགས། ཡོན་ཏན་སྟོང་ཕྲག་12་རང་རྒྱུད་ལ་མངའ་ཐུབ་ཀྱི་འདུག་ན་ནི་ས་གཉིས་པ་ཡིན་པའི་རྟགས། དང་ཁྲི་ཕྲག་12་ཀྱི་ཡོན་ཏན་མངའ་ཐུབ་ཀྱི་འདུག་ན་དེའི་རྟགས་ལ་བརྟེན་ནས་ལུས་ངག་གི་རྟགས་ལ་བརྟེན་ནས་རང་རྒྱུད་ལ་བྱང་ཆུབ་སེམས་དཔའ་ས་གསུམ་པའི་རྟོགས་པ་ཡོད་པ་དཔོག་དགོས་ཀྱི་ཡོད་གསུངས། དཔལ་ལྡན་ཟླ་བ་གྲགས་པས་དཀའ་ངལ་ཞེ་དྲག་རྒྱག་ནས་བཤད་དགོས་རྒྱུ་ཅན་གྱི་དོན་དག་འོ་དེ་ནང་ཐམས་ཅད་རེད། དེ་འདྲའི་ལྟ་བུ་མ་གཏོགས་པ་རང་གིས་རང་ལ་ཡང་ཚོར་མྱོང་གཏུག་གི་མ་རེད་གསུངས་རེད། བྱང་ཆུབ་སེམས་དཔའ་ས་དྲུག་གི་རྟོགས་པ་རང་ལ་ཡོད་མེད་དེ་ཕྱི་ལུས་ངག་གི་རྟགས་ལ་རྟོགས་དགོས་ཀྱི་ཡོད་རེད། ཡིན་ན་ཡང་ལུས་ངག་རྟགས་ལ་མཐའ་གཅིག་ཏུ་ངེས་པ་ཡོད་མ་རེད་གསུངས་རེད། ཕར་ལྟ་ས་ཅིག་ལ་འདོད་ཆགས་ཀྱི་ལས་རྐྱང་རྐྱང་བྱས་ནས་ཞེ་པོ་ཞེ་མོ་བྱས་ནས་སྡུག་འདུག་མཁན་ལྟ་བུ་ཅིག་ཡིན་ན་བྱང་ཆུབ་སེམས་དཔའ་མིན་པས་ཁྱབ། སངས་རྒྱས་འཕགས་པ་མིན་པས་ཁྱབ་ཟེར་ལབ་ན་མདོ་རྒྱུད་དང་མདོ་རྒྱུད་བསྟན་བཅོས་མན་ངག་ཚད་ལྡན་དུ་མ་དང་འགལ་འདུག་རྒྱུ་ཅིག་དེ་འདྲ་རེད། རྒྱུ་མཚན་གང་ཡིན་ཟེར་ན་སེམས་ཅན་ཐམས་ཅད་ངན་འགྲོའི་འཁོར་བ་མཐར་ཕྱིན་བྱེད་པའི་གི་ཆེད་དུ་ལ་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཡང་འཕགས་པའི་བྱང་ཆུབ་སེམས་དཔའ་ཐམས་ཅད་བསམ་བཞིན་དུ་སྨད་འཚོང་མ་དང་གཞུང་བཙོང་མ་དེ་འདྲའི་གི་ལུས་ལེན་ཞེ་པོ་ཞེ་མོ་གི་ལས་བྱས་ནས་ཡང་སེམས་ཅན་འགྲོ་བ་འདྲེན་པའི་ཆེད་དུ་ལ་འབྲེལ་བ་འཚལ་ནས་གསང་བའི་འབྲེལ་བ་ཐོག་ནས་འོ་དེ་འདྲ་ཞིག་ངན་འགྲོའི་འཁོར་བ་མཐར་ཕྱིན་བྱེད་པའི་ཆེད་དུ་ལ་ཕེབས་ཀྱི་ཡོད་རེད་གསུངས་པ་རེད། དེ་ནང་གི་སྲོག་གཅོད་དབུགས་ལེན་རྐྱང་རྐྱང་བྱེད་འདུག་གི་ཡོད་ན་དེ་ཡང་སྡིག་ཅན་གྱི་གང་ཟག་ཡིན་པས་ཁྱབ་པ་ལྟ་བུ་དེ་ཆ་འདྲ་མ་ན་དེའང་ལུང་དང་རིགས་པ་མན་ངག་ཐམས་ཅད་ལ་འགལ་ཏེ་མདོ་རྒྱུད་མན་ངག་བསྟན་བཅོས་ཚད་ལྡན་དུ་མ་ཐམས་ཅད་ལ་གསུངས་ཡོད་པ་ཡིན་དུས་སངས་རྒྱས་ཐམས་ཅད་ངན་འགྲོའི་འཁོར་བ་མཐར་ཕྱིན་བྱེད་པའི་ཆེད་དུ་ལ་ཤན་པ་དེ་འདྲའི་སྲོག་གཅོད་དབུགས་ལེན་གྱི་རྐང་ཚད་ཙམ་གྱི་ལུས་ལེན་ནས་དེ་ནི་སྤྲུལ་པ་བྱས་ནས་ངན་འགྲོའི་འཁོར་བ་མཐར་ཕྱིན་གྱི་ལས་མཛད་པ་དེ་འདྲའི་འཕྲིན་ལས་མཛད་པ་པོ་གི་གང་ཟག་བསམ་གྱིས་མི་ཁྱབ་པ་ཡོད་གསུངས་པ་རེད། དེ་ཡིན་དུས་བྱང་ཆུབ་སེམས་དཔའ་སུ་ཡིན་གང་ཡིན་ལ་སོགས་པའི་མཐའ་གཅིག་ཏུ་ལུས་ངག་གི་རྟགས་བསྟན་ནས་ཆ་མཐའ་བཅད་ན་ནོར་འཁྲུལ་ཞེ་དྲག་དེ་འདྲའི་འགྲོ་གི་ཉེན་ཁ་ཡོད་རེད་གསུངས། རྒྱུ་མཚན་དེ་ལ་བརྟེན་ནས་འདི་བོ་བྱང་ཆུབ་སེམས་དཔའ་ཡིན་ན་མི་ཤེས་སུས་ཤེས། བྱང་ཆུབ་སེམས་མ་ཡིན་ན་སུས་ཤེས། སངས་རྒྱས་ཀྱི་སྤྲུལ་པ་ཡིན་ན་སུས་ཤེས། རྒྱུ་མཚན་དེ་ལ་བརྟེན་ནས་གཞན་ལ་ཅིག་རྨ་ཁ་རྨས་སྐྱེད་བྱེད་རྒྱུ་དང་ལོག་ལྟ་བྱེད་རྒྱུ་སྐུར་འདེབས་བྱེད་རྒྱུ་དེ་ནི་ཐམས་ཅད་བཟོ་བཟོ་ཅིག་མ་གཏོགས་གྱུར་པའི་གལ་སྲིད་ཡོད་དེ། དེ་ཁྱོད་ཀྱི་ལོག་ལྟ་བྱེད་ས་དང་སྐུར་འདེབས་བྱེད་ས་ཡོད་དེ་བྱང་ཆུབ་སེམས་དཔའ་འཕགས་པའི་བྱང་ཆུབ་སེམས་དཔའ་དང་འཕགས་པའི་སངས་རྒྱས་སུ་ལྟ་བུ་དེ་འདྲའི་ཅིག་གང་རུང་རེད་དེ་ཡོད་ན་ནི། དེ་ནི་ཁམས་གསུམ་སེམས་ཅན་བསད་ལ་སྡིག་ཆེ་བ་བྱང་ཆུབ་སེམས་དཔའ་རྣམས་ལ་སྐུར་པ་བཏབ། དོན་མེད་སྡིག་ཆེན་བསགས་པ་མཐོལ་ལོ་བཤགས་ཟེར་རྒྱུ་ཅན་གྱི་སྡིག་ཅན་དེ་འདྲའི་གི་ལས་བསགས་རྒྱུ་མ་གཏོགས་འགྲོ་ས་གཏན་ནས་མེད་པ་ཅན་རེད་དེ་ཡོད་པ་ཡིན་པས་ན་བཟོ་བཟོ་བྱེད་དགོས་ཀྱི་རེད་གསུངས་པ་རེད། རྒྱུ་མཚན་དེས་ན། གང་ཟག་གཞན་གྱི་རྒྱུད་ལ་དེ་ནི་བྱང་ཆུབ་ཀྱི་སེམས་ཡོད་པ་དང་ནི་མེད་པ་ཤིན་ཏུ་ནས་ཀྱང་ཤེས་དཀའ་བ་བཅོམ་ལྡན་འདས་ཀྱིས་ཀྱང་གསུངས་ཏེ་འདུག་གསུངས་ནས་ང་དང་ང་འདྲ་བ་མ་གཏོགས་པའི་གང་ཟག་གི་ཚུལ་གང་ཟག་གིས་མི་བཟུང་གྱི་མ་གཏོགས་ཉམས་པ་འགྱུར་ད་རེས་གསུངས་ཏེ་གང་ཟག་ཕ་རོལ་པོ་གི་རང་རྒྱུད་དང་གཞན་རྒྱུད་དེ་ནི་རྟོགས་པ་མཐོ་དམན་སུ་ཡིན་མིན་མཐའ་གཅིག་ཏུ་ཐག་བཅད་ཞིག་ རང་གི་དད་པ་མ་བྱས་མ་ཐུབ་པ་ཙམ་གྱིས་ནི་རང་བཞིན་ཡིན་པ་དེ་ཧ་མ་གོ་བ་ནི་ཡུལ་ཁོ་རང་གི་བཞིན་ཡིན་པ་ལ་ཐག་བཅད་བྱས་ནས་དེ་ལ་ལོག་ལྟ་བྱས་སྐུར་འདེབས་བྱས་ན། རང་ཉིད་ཁམས་གསུམ་སེམས་ཅན་ཐམས་ཅད་ཡོངས་སུ་སྲོག་བཅད་པའི་གི་དབུགས་ལེན་པའི་སྡིག་པ་ལ་ཁྱད་ཙམ་ཞིག་དགག་པའི་གི་ཉེན་ཁ་ཡོད་པ་ཡིན་པས་ན། དེ་ནི་ག་ཐག་གཅོད་མ་བྱེད་བསམ་ནས། བཟང་ཐག་ངན་ཐག་དེ་མ་གཅོད་བསམ་སྟེ། གང་ཟག་གི་ཚོད་དེ་གང་ཟག་གིས་ཟིན་མ་བཟུང་བསམ་ནས། སངས་རྒྱས་ཤཱཀྱ་ཐུབ་པ་ཁོང་ལྟ་བུའི་གི་མཁྱེན་པ་དང་རྟོགས་པ་ལྟ་བུའི་གི་ས་བཅུ་ལས་ཡོངས་སུ་འདས་ཟིན་པའི་གི་སངས་རྒྱས་འཕགས་པའི་རྟོགས་པ་ཅིག་ཡོད་ན། དེ་དུས་རྗེས་ནས་གང་ཟག་གི་རྒྱུད་ཚོད་ཐམས་ཅད་ཤིན་ཏུ་ལྐོག་གྱུར་གྱི་དོན་ཐམས་ཅད་དེ་ནས་རྗེས་ནས་ཤེས་ཀྱི་རེད། གང་ཟག་དེ་གི་རྒྱུད་ཚོད་དེ་དམྱལ་བའི་སེམས་ཅན་གྱི་རྒྱུད་རེད་འདུག་དང་། དུད་འགྲོའི་སེམས་ཅན་གྱི་རྒྱུད་རེད་འདུག་དང་། ཨོ་ལྷ་འདྲེ་འབྱུང་པོ་མཐུ་བོ་ཆེ་བཙན་མཐུ་བོ་ཆེ་ལ་སོགས་པའི་བདུད་དང་དམ་སྲི་ལ་སོགས་པ་རེད་འདུག་པས། ཨོ་ས་དུག་གི་རྟོགས་པ་ཡོད་མེད། སངས་རྒྱས་གང་གི་རྟོགས་པ་ཡོད་མེད་ལ་སོགས་པ་ཐམས་ཅད་དེ་དུས་རྗེས་ནས་ཧ་གོ་གི་རེད། དུས་དེ་སྲིད་བར་དུ་ལ་འདི་ཤིན་ཏུ་ནས་ཀྱང་ལྐོག་གྱུར་ཡིན་པས་ན། གང་ཟག་གི་རྒྱུད་ཚོད་ཟེར་མི་དེ་རྩ་བ་ཉིད་ནས་རྟོགས་ཐུབ་གི་མ་རེད། རྟོགས་མི་ཐུབ་པའི་རྒྱུ་མཚན་དེ་ལ་བརྟེན་ནས་དེ་ཐག་གཅོད་བྱས་ན། རྟོགས་མ་ཚར་གོང་ནས་ཐག་གཅོད་དེ་བྱས། ཤེས་མ་ཚར་གོང་ནས་ཤེས་སྣང་ཤར་ནས་ཐག་གཅོད་དེ་བྱས་ན། དེ་ནི་རྩ་བ་ཉིད་ནས་འགྲིག་གི་མ་རེད། དེ་ནོར་ན་ཧ་ལས་པའི་གི་ཉེན་ཚབས་ཆེན་པོ་ཅན་གྱི་ཁམས་གསུམ་སེམས་ཅན་བསད་པ་ལ་སྡིག་པ་ཆེ་བའི་གི་དེ་ནི་ཉེན་ཁ་ཆེན་པོ་དེ་འདྲ་ཅན་གྱི་ཡོད་པ་ཡིན་དུས་གཟབ་གཟབ་གྱིས་གསུངས་པ་ཅན་རེད་འདུག་ཞེས་གསུངས། རྒྱུ་མཚན་དེས་ན་རང་རྒྱུད་ལ་བྱང་ཆུབ་ཀྱི་སེམས་དེ། བྱང་ཆུབ་ཀྱི་སེམས་གང་གིས་དེ་ནི་བྱས་པའི་གི་ལྷ་དང་བླ་མ། དེ་ནི་དགེ་བའི་གྲོགས་པོ་ལ་སོགས་པ་དེ་དག་སངས་རྒྱས་དངོས་ཀྱི་འདུ་ཤེས་བཞག་གསུངས་དུས་ཙམ་ནས། རང་རྒྱུད་ལ་བྱང་ཆུབ་སེམས་ཀྱི་བསླབ་བྱ་བསྟེན་མཁན། བྱང་ཆུབ་སེམས་ཀྱི་གདམས་པ་བསྟེན་མཁན། བྱང་ཆུབ་སེམས་སྐྱེ་བ་བྱེད་པའི་གི་ཆེད་དུ་ལ། ད་སྨིན་བྱེད་ཀྱི་དབང་བསྐུར་བའི་བླ་མ། གྲོལ་བྱེད་ཀྱི་ཁྲིད་བསྟན་པའི་གི་བླ་མ། དགེ་བའི་བཤེས་གཉེན་ལ་སོགས་པ་སུ་ལྟ་བུའི་གྲོགས་པོ་ཡོད་ན། སངས་རྒྱས་དངོས་སུ་གི་ཡིན་པའི་གི་འདུ་ཤེས་བཞག་ནས་དད་པ་དག་སྣང་བསྐྱེད་དོ། དེ་གི་ཕན་ཐོགས་དེ་རང་རྒྱུད་ལ་རང་གིས་རག་གི་རེད་མ་གཏོགས། ཁེ་བཟང་ཕན་ཐོགས་དེ་རང་ལ་མ་རག་ན། རང་ལ་ཅིག་གྱོང་གུན་འདྲ་པོ་མི་ཡོང་བར་དུ། རང་ཆུང་རུ་མི་འགྲོ་བ་དེ་100%རེད་གསུངས་པ་རེད། རང་རྒྱུད་ལ་ཡང་གནས་ལུགས་ཀྱི་ནི་དོན་རྟོགས་སྙམ་པ་དང་། འོ་ད་རང་གི་གནས་ལུགས་ཐམས་ཅད་ཀྱི་མདོ་རྒྱུད་མན་ངག་བསྟན་བཅོས་ཐམས་ཅད་ཀྱི་དོན་རྟོགས་ཚར་བ་ཡིན་བསམ་པ་ལྟ་བུ་བྱུང་ན་ཡང་། དེ་ཡང་བདུད་ཀྱི་ངོ་བོར་གྱུར་པའི་ང་རྒྱལ་གྱི་རྟོག་པ་ཡིན་དང་། དངོས་གནས་རྟོགས་ཟིན་པའི་གི་གདེང་ཚོད་ཡིན་མིན་དེ་ད་རུང་ཤེས་རྟོགས་དཀའ་བ་དང་། དེ་གཉིས་པོ་དེ་དབྱེ་འབྱེད་བྱེད་རྒྱུ་དེ་དཀའ་ལས་ཁག་པོ་ཅན་གྱི་ཡིན་པའི་རྒྱུ་མཚན་གྱི་སྒོ་ནས་གཟབ་གཟབ་དུས་དགོས་ལ་བྱས་མ་གཏོགས་ཅིག་ངས་ཤེས་བསྡད་ཡོད་བསམ་པ་མ་ཤེས་པའི་རྟགས་ཅིག་ཡིན་གསུངས་པ་ལྟ་བུ་ཡིན། ཁྱོད་ཀྱི་རྒྱུད་ཀྱི་ཤེས་བསྡད་ཡོད་བསམ་པ་ལྟ་བུའི་ཡིད་ཆེས་དེ་དངོས་གནས་བདེན་དང་ལྡན་པའི་གི་བདེན་བདེན་གྱི་རྟོགས་པ་ཅིག་རེད་དུ་ཡོད་དོ། ང་རྒྱལ་བདུད་ཀྱི་ནང་རྣམ་པ་གདོང་དགའ་པ་ཅིག་ག་འདྲ་ཡིན་རུང་ཡང་ད་རུང་ལ་ཡང་སྤུ་རིས་ཤེས་ཐུབ་ཀྱི་མ་རེད། དབྱེ་འབྱེད་བྱེད་ཐུབ་ཀྱི་མ་རེད། གཟབ་གཟབ་གྱིས་གསུངས་ཏེ་དོན་རྟོགས་པ་སྙམ་པ་དང་། མངོན་ཤེས་དང་ཏིང་ངེ་འཛིན་ནི་ཐོབ་ཡོད་པ་དང་། ཡི་དམ་ལྷ་ཡི་ཞལ་མཐོང་བ་ལ་སོགས་པ་ལ་ལམ་རྟགས་ཀྱི་ཡོན་ཏན་ལྟར་སྣང་བ་ཅི་ལྟ་བུ་བྱུང་ཡང་། དེ་ལ་བརྟེན་ནས་འཕོ་འགྱུར་མེད་པའི་གི་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་གོང་འཕེལ་དུ་འགྲོ་བ་འདུག་ན་གསུངས་རེད། ད་རང་གི་རྒྱུད་ལ་རྟོགས་པ་ཚད་ལྡན་རེད་ཨེ་འདུག་མི་འདུག་རང་རྒྱུད་ལ་ཚུར་ལྟོས་དང་། སུ་མཐོང་ན་གྱུར་པ། མཐོང་བར་གྱུར་པ་ཐམས་ཅད་ལ་ཡང་། འོ་ད་ཕ་གིའི་ང་ལས་ལྷག་ཙམ་དེ་ཡིན་རྒྱུ་རེད་བསམ་པ། འོ་ད་དེའི་ང་ལས་མཁས་ཙམ་གྱིས་ང་ལས་ལྷག་ཙམ་གྱིས་ཡིན་རྒྱུ་རེད། སྤོང་བ་དང་རྟོགས་པ་གང་གི་ཡོན་ཏན་གྱི་ཆ་ནས་བཟུང་སྟེ་ང་ལས་ལྷག་ཙམ་དེ་ཡིན་རྒྱུ་རེད་བསམ་པ་ལྟ་བུ་ཅིག་མཐོང་ཚད་ཐོས་ཚད་དང་ཐམས་ཅད་ཚང་མ་ལ་དད་པ་ཆེ་རུ། ཡིད་ཆེས་ཆེ་རུ། བྱང་ཆུབ་ཀྱི་སེམས་རིན་པོ་ཆེ་དད་པ་ངེས་འབྱུང་ཆེ་རུ། བྱམས་སྙིང་རྗེ་ཆེ་རུ་འགྲོ་གི་འདུག་ན། འོ་ད་དེ་ཁྱོད་རང་ལམ་རྟགས་ཀྱི་ཡོན་ཏན་ཚད་ལྡན་ཅིག་ཡིན་དུས་ཙམ་ནས་ཁྱོད་རྒྱུད་ལ་རྟོགས་པ་མ་འཁྲུངས་པ་ཅིག་དང་། བྱིན་རླབས་མ་འཁྲུངས་པའི་བླ་མ་ལས་བྱུང་བའི་བྱིན་རླབས་མ་འཁྲུངས་པ། ཡི་དམ་ལས་བྱུང་བའི་གི་དངོས་གྲུབ་མ་འཁྲུངས་པ་ཅིག་རང་རྒྱུད་ལ་ཐོབ་ཟིན་པ་100%རེད་གསུངས་པ་རེད། དེ་ལྟ་མ་ཡིན་པ་ཅིག་གོ་ཚད་མཐོང་ཚད་ཐོས་ཚད་ཐམས་ཅད་ཚང་། འོ་ཁོ་ལས་ང་མཁས་ཨ། ཁོ་ལས་ང་འཇིགས་ཨ། ཁོ་ལས་ང་མཐོ་བསམ་པ་ཅིག་བྱུང་འདུག་ན། དེ་བྱུང་བའི་སྟོབས་ཀྱི་སྒོ་ནས་སུ་ལ་ཡང་དད་པ་མེད་མཁན། སུ་ལ་ཡང་སྙིང་རྗེ་མེད་མཁན། ཡ་གི་གི་སངས་རྒྱས་ནམ་མཁའ་འཕོ་ལ་དད་པ་མེད་མཁན། མ་གི་སེམས་ཅན་སྒྱུ་མ་ལོག་ན་སྙིང་རྗེ་མེད་མཁན་གྱི་རེད་འདུག་ན། ཁྱོད་ཀྱི་མདོ་རྒྱུད་བསྟན་བཅོས་མན་ངག་ལ་སོགས་པའི་མདོ་སྡེ་སྣོད་གསུམ་སྔགས་སྡེ་རྒྱུད་སྡེ་བཞི་སོགས་ཆོས་ཀྱི་ཕུང་པོ་84000 དང་སངས་རྒྱས་ཤཱཀྱ་ཐུབ་པ་འགྲན་བསྡུར་ཐུབ་མཁན། མཉམ་དུ་མཉམ་མཉམ་གར་འགྲན་ཐུབ་མཁན། འགྲན་ཐུབ་མཁན་འཆད་ཐུབ་མཁན་དེ་ནི་བདུད་ལྷས་བྱིན་ངོ་བྱུང་བ་ལྟ་བུ་ཅན་གྱི་རེད་དེ། ཁྱོད་རྒྱུད་ལ་ལམ་རྟགས་ཀྱི་ཡོན་ཏན་ཐམས་ཅད་ཇེ་འགྲིབ་ཏུ་སོང་ནས་ཇེ་མེད་རྩ་མེད་གཙང་དག་རེད་ཚར་འདུག་ན། བྱམས་སྙིང་རྗེ་ལ་སོགས་པ་མེད་པ་རེད་འདུག་ན་ནི། འོ་ད་ལྟ་ཁྱོད་འགྲོ་ས་གི་ལམ་དེ་བདུད་ལྷས་བྱིན་གྱི་ལམ་ཁ་དེ་མ་གཏོགས་ཁྱོད་ལ་མེད་པ་100%རེད། ཤཱཀྱ་ཐུབ་པ་འགྲོ་ས་ལམ་དེ་ཁྱོད་ལ་མེད་པ་100%ཡིན་དུས། དེའི་ཐོག་ནས་ཐག་གཅོད་བྱེད་དུས་སུ་ལ་གཏོང་བུ་ཞིག་མི་དགོས། རྟོགས་རྒྱུ་སྤྲད་མི་དགོས་བསམ་ནས། ད་ཁྲི་ཀ་ཐང་ཆེན་ནས་སོང་གི་ཨ་བུ་དཔལ་སྤྲུལ་ཚང་གི་འདི་ནས་མི་སོང་འདུག་འོ་ད་དེ་ཚད་དུ་ལྡན་པའི་སྐད་ཆ་དེ་ཡིན་པ་རེད། དེའི་ཐོག་ནས་ད་རང་ག་ན་ཁ་བསྐོར་འདུག་ག་ན་སླེབས་འདུག་དེ་དེའི་ཐོག་ལ་ཚུར་ལྟོས་དང་། དེ་ནི་མི་རིགས་རང་གིས་རང་ལ་ཤེད་ཆེ་བ་མ་གཏོགས་སུ་གིས་ཤེད་ཆེ་གི་མ་རེད་བ། གཞན་གྱིས་དེ་ཡིན་དུས་རང་གིས་རང་ལ་མཛུབ་མོ་ཡོད་ན་རང་ལ་བཙུགས། ཐག་གཅོད་འདུག་ན་རང་གིས་དེའི་ཐོག་ནས་ལྟོས་དང་རེད་བ། ཧ་གོ་རྒྱུ་ཅིག་དེ་འདྲ་རེད་སོང་། གོང་འཕེལ་འགྲོ་བ་འདོད་ན་ནི་དེ་ཉིད་ཡོན་ཏན་ཡིན་པ་ཐག་བཅད་ཆོག་གི་རེད་སོང་རེད། གལ་ཏེ་དེ་དག་དག་ལ་བརྟེན་ནས་སོང་སྟེ་ངས་སུ་གིས་མ་ཤེས་པ་ངས་ཐོས་པ་ཤེས་ནས་ཐོས་པའི་ཤེས་རབ་ང་ལ་ཡོད། བསམ་པའི་ཤེས་རབ་ང་ལ་ཡོད། སྒོམ་བྱུང་ཤེས་རབ་ང་ལ་ཡོད། རྒྱུ་མཚན་ནི་ཐོས་བསམ་སྒོམ་གསུམ་སུ་གིས་མ་ནུས་པ་ངས་བྱེད་སྙམ་བསམ་པ་ཅན་གྱི་ཅིག་ཡོད། དེ་གི་དེ་ཡོད་པ་དེ་ནི་ཁྱོད་ཀྱི་དངོས་གནས་ཐོས་བསམ་སྒོམ་གསུམ་གྱི་ཤེས་རབ་ཀྱི་ངོ་བོར་གྱུར་ཏེ་རྟོགས་པའི་གདེང་ཚོད་དེ་རེད་དེ་ཡོད་དོ། རང་གི་བྱས་ཚད་ཐམས་ཅད་འདོད་ང་རྒྱལ་གྱི་མཉམ་དུ་ལྷན་དུ་བསྡོངས་ནས་དེ་ནི་རང་གི་རང་རྒྱུད་སྦོས་རུ་འགྲོ་བཞིན་གྱུར་པ་དེ་རེད་འདུག་མེད་དེ་ཐག་དེ་བྱམས་སྙིང་རྗེ་ཅན་གྱི་བྱང་ཆུབ་ཀྱི་སེམས་སོགས་རང་རྒྱུད་ལ་སྐྱེ་གི་འདུག་དང་འགྲིག་གི་འདུག་འོ་ད་དེའི་ཐོག་ལ་ལྟོས་གསུངས་པ་རེད། སུ་ལ་ཡང་དད་པ་མེད་པ་དག་སྣང་མེད་པ་བྱམས་སྙིང་རྗེ་སོགས་མེད་པ་ཅན་གྱི་གྱུར་འདུག་ན་ཁྱོད་ཀྱི་འོ་ད་བདུད་ཀྱི་ལམ་དུ་འགྲོ་ཚར་བ་ཅན་གྱི་ཡིན་པ་བརྒྱ་ཆ་100་རེད། དེ་སྔའི་ཕན་ཆོད་ལ་ཁྱོད་ཀྱིས་ཐོས་བསམ་སྒོམ་གསུམ་ཅི་བྱས་ཚད་ཐམས་ཅད་ཁྱེད་རང་ངན་སོང་འཁོར་བའི་གནས་ལ་མཐོང་གོ་ཞེས་ཁྲིད་བྱེད་གྱུར་པ་ལམ་གྱི་སྣེ་པོར་གྱུར་པ་གྲོགས་སུ་གྱུར་པ་རེད་མ་གཏོགས་གྱུར་པའི་ཡ་ཐར་པ་ཐམས་ཅད་མཁྱེན་པའི་ལམ་འགྲོ་བྱེད་གྱུར་པའི་ཆོས་ཉན་ཡོད་མ་རེད་གསུངས་པ་ཅིག་འོ་དེ་རེད། འགྲིག་པ་འདི་ན་ལམ་རྟགས་ལྟར་སྣང་བ་དེ་དག་ཀྱང་བདུད་ཀྱི་བར་ཆད་དང་ཕྱིན་ཅི་ལོག་གི་ལམ་ཡིན་པ་ནི་གདོན་མི་ཟ་བ་ཐེ་ཚོམ་མེད་པ་ཅན་གྱི་དུས་ཐོག་ལ་ཐག་གཅོད་ཀྱིས་གསུངས་པ་རེད། འོ་དེ་ཡིན་པའི་རྒྱུ་མཚན་དེ་ལ་བརྟེན་ནས། དེ་ཆོས་དེ་ཆོས་བཞིན་དུ་མ་བྱས་ན་ཁྱོད་ཀྱིས་སླར་ངན་སོང་དུ་སྐྱེ་བྱེད་གྱུར་པའི་རྒྱུ་ཞིག་ཡོངས་སུ་བསམ་བཞག་རྒྱུ་ཅན་གྱི་དོན་དག་ངོ་མ་དེ་ད་དེ་རེད་གསུངས་པ་རེད། ཁྱད་པར་གནས་ལུགས་ཀྱི་ནི་ད་རྟོགས་པ་བཅོས་མ་མ་ཡིན་པ་དེ་རྒྱུད་ལ་སྐྱེས་ན་གསུངས་འདུག་ངོ་མ་ལམ་རྟགས་ཀྱི་ཡོན་ཏན་དུ་གྱུར་དགོས་པའི་བཅོས་མ་མ་ཡིན་པའི་རྟོགས་པ་ཚུལ་མཆོག་ལྡན་ཁྱོད་མདོ་རྒྱུད་མན་ངག་གི་དོན་ཐམས་ཅད་དུ་རང་རྒྱུད་ལ་ཞུགས་ཀྱི་ཡོད་ན། ནོར་བ་ཐམས་ཅད་དུ་གྲགས་པའི་གི་བླ་མའི་གི་སྨིན་བྱེད་ཀྱི་བླ་མའི་བྱིན་རླབས་ཅན་གྱི་གྲོལ་བྱེད་ཀྱི་བླ་མའི་གི་གར་གྱི་ཡི་དམ་གྱི་དངོས་གྲུབ་ཀྱི་རང་རྒྱུད་ཐོབ་ཀྱི་ཡོད་ན། ད་ལམ་རྟགས་གོང་ནས་བཤད་པ་ནང་གི་ཆེད་དུ་ཡུལ་གོང་མ་ཐམས་ཅད་ལ་དད་པ་ཇེ་འཕེལ་དུ། དག་སྣང་ཇེ་ཆེ་དུ་འགྲོ་ས་ཆོས་དང་ཆོས་བརྒྱུད་སུ་ལ་ཡང་ཕྱོགས་རིས་མེད་པ། གང་ལ་ཡང་རྒྱ་མ་ཆད་པ་ཕྱོགས་སུ་མ་ལྷུང་པ་ཅན་སྒོ་ནས་དད་པ་ཕྱོགས་མེད་དུ་འཇམ་རྒྱུ་ཅན་གྱི། དག་སྣང་ཕྱོགས་མེད་དུ་འཕེལ་རྒྱུ་ཅན་གྱི། སྙིང་རྗེ་དང་བྱམས་སྙིང་རྗེ་ཐམས་ཅད་ཚད་མེད་དུ་འཕེལ་རྒྱུ་ཅན་གྱི། རྒྱ་ཆེ་ཕྱོགས་ལྷུང་དུ་བྲལ་བ་ཅན་གྱི་བྱམས་སྙིང་རྗེ་སྐྱེ་གི་འདུག་ན། ད་ཁྱོད་ཀྱིས་སུ་ལ་ཡང་གཏོང་རྒྱུ་སྤྲད་དགོས་མ་རེད། གཏོང་པའི་བྱེད་དགོས་མ་རེད། ཁྱོད་བླ་མས་བྱིན་གྱིས་བརླབས་ཚར་བ་དང་ཡི་དམ་བྱིན་གྱིས་དངོས་གྲུབ་སྟེར་ཚར་བ་ཅན་གྱི་མཁའ་འགྲོའི་འཕྲིན་ལས་འཇུག་ཆོས་སྐྱོང་གི་བར་ཆད་སེལ་ཚར་བའི་གི་རྟགས་རྣམ་པར་དག་པ་ཅིག་དེ་ཡིན་ཏེ་དེ་ལ་ཐེ་ཚོམ་རྩ་ནས་མི་དགོས་གསུངས་རེད། ཡུལ་གོང་མ་ལ་དད་པ་དང་དག་སྣང་། འོག་མ་ལ་བྱམས་དང་སྙིང་རྗེ་ལ་སོགས་པ་ཐུན་མོང་མ་ཡིན་པ་གི་སྐྱེ་མི་འོང་བའི་གི་ཐབས་རྩ་ནས་མེད་པ་ཅན་གྱི་ཡིན། དེ་ཡིན་པ་དེ་ཡང་མཉམ་མེད་དྭགས་པོ་རིན་པོ་ཆེ་གིས་རྗེ་བཙུན་མི་ལ་ལ་གསུངས་འདུག་གསུངས་རེད། ཚོགས་པ་སྐྱོང་བའི་དུས་ནམ་ཡིན་ཞེས་ནས་ཡར་རྗེ་བཙུན་མི་ལ་ལ་ཞུ་འོང་དུས། རྗེ་བཙུན་མི་ལ་གིས་བཤད་ནས་སུ་མ་ལན་གསུངས་ནས། འོ་དྭགས་པོ་ལྷ་རྗེ་ཁྱེད་རང་ནང་ཞིག་དེ་དུས་ཚོད་ཅིག་བྱས་ན་ཁྱེད་རང་གི་སེམས་ཀྱི་ངོ་བོ་ད་ལྟ་གི་འདི་མཐོང་བ་ལྟ་བུ་འཛིན་པ་ཞེན་པ་དེ་ཞེན་ཆགས་དང་བཅས་པ་འདི་མ་ཡིན་པ་གི་ཐེ་ཚོམ་ཐམས་ཅད་དང་བྲལ་བ་ཞིག་དང་ལྷག་གེར་རང་སེམས་རང་གིས་མཐོང་འོང་རྒྱུ་ཅན་གྱི་ཡོད་གསུངས་ཏེ་མྱ་ངན་ལས་འདས་པའི་རྟེན་སྐུ་བསྟན་པ་ཡེ་ཤེས་མཛད་པ་འཕྲིན་ལས་དང་བཅས་པ་ཐམས་ཅད་དང་རང་སེམས་རིག་པའི་ཀློང་ནས་ཚུར་ལ་ཐག་ཆོད་པ་ཅིག་གི་ཡིད་ཆེས་ཀྱི་གདེང་དང་ལྡན་པ་ཅན་གྱི་ལྷག་གེར་མཐོང་འོང་བའི་གི་དུས་ཅིག་བྱུང་གསུངས་རེད། དེ་བས་ཚེ་ན་ཁྱོད་གོང་མ་ལ་ཡར་ལྟོས་དང་། རྒན་པོ་ང་མི་ལ་རས་པ་ང་ལ་ཡང་ཕ་རྒན་ང་ལ་ཡང་སངས་རྒྱས་དངོས་ཡིན་པའི་གི་དད་པ་ཁྱད་པར་ཅན་གྱི་བཤད་རྒྱུ་ཡོད། མ་གི་འཁོར་བས་བསྡུས་པའི་སེམས་ཅན་ལ་མར་ལྟོས་དང་རྒྱ་ཆེ་ཕྱོགས་ལྷུང་དུ་བྲལ་དགོས་པའི་བྱམས་སྙིང་རྗེ་ཚད་མེད་པ་ཅན་གྱི་གི་གདེང་ཚོད་དང་ལྡན་པ་ཅན་གྱི་གི་སོང་གི་སོ་སོ་གི་ཅིག་ག་རེ་ཟེར་གི་རེད། བཟོད་དུ་མེད་པའི་གི་སྙིང་རྗེ་དང་སྒོམ་དུ་མི་ནུས་པའི་གི་རང་དབང་མེད་པའི་གི་བྱམས་སྙིང་རྗེ་དེ་འཕེལ་རྒྱུ་ཅན་གྱི་དེ་དུས་བྱུང་གི་རེད། དེ་བྱུང་འདུག་ན། སྐབས་དེ་དུས་ཁྱེད་རང་གི་རྒྱུད་ལ་ལམ་རྟགས་ཀྱི་ཐུན་མོང་མེད་པའི་ཡོན་ཏན་གྱི་སྐྱེས་ཟིན་པའི་གི་རྟགས་ཡིན་པས་ན་འོ་ཚོགས་པ་ཚོ་སྐྱོང་རྒྱུ་ན་དེ་དུས་བྱུང་ཤོག་གསུངས་པ་རེད། དེ་བའི་དུས་སུ་ཕ་རྒན་ང་ཡང་སངས་རྒྱས་དངོས་ཀྱི་འདུ་ཤེས་དེ་ནི་ཐུན་མོང་མ་ཡིན་པ་གི་སྐྱེས་ཤིང་། སེམས་ཅན་ཐམས་ཅད་ལ་བྱམས་དང་སྙིང་རྗེ་ཡང་བཅོས་མ་མ་ཡིན་པ་གི་སྐྱེ་བ་ངེས་ཅན་ཡིན། དེ་བའི་གི་དུས་སུ་ཚོགས་པ་སྐྱོང་ཞེས་གསུངས་རྗེ་བཙུན་མི་ལས་གསུངས་འདུག་གསུངས། རྒྱུ་མཚན་དེས་ན་བྱམས་པ་དང་སྙིང་རྗེ་བྱང་ཆུབ་ཀྱི་སེམས་ལ་ནི་གཞི་བཅོལ་ནས་ནི་ཆོས་ལ་ཐོས་བསམ་སྒོམ་གསུམ་དུ་ཡ་མ་བྲལ་བ་དུ་ཉམས་སུ་ལེན་དགོས་ཀྱི་རེད་གསུངས་པ་རེད། དང་པོ་ཐོས་པས་སྒྲོ་འདོགས་མ་བཅད་ན་ནི་ཉམས་སུ་ལེན་ཡང་ཤེས་ཀྱི་མ་རེད། དགོས་བསམ་ན་ཡང་དགོས་མཁན་རེད་དེ་ཡང་དེ་ནི་ཤེས་ཀྱི་མ་རེད། ད་ཅིག་དྲག་པོ་རྩལ་སྤྲུགས་ཞེས་གསུངས་པ་ནང་བཞིན་གྱི་འདི་ལྐུགས་པ་རྩལ་སྤྲུགས་ཞེས་ག་དགོས་རེད་བ། སྒྲུབ་པའི་གི་ལྷ་ཡང་ངོ་ཤེས་ཀྱི་མ་རེད། སྒྲུབ་པའི་གི་ཚུལ་ཡང་ཧ་གོ་གི་མ་རེད། ཉམས་མྱོང་གི་མན་ངག་གི་བརྒྱུད་པ་ཐོབ་ཡོད་མ་རེད། དེ་མེད་ཚར་དུས་ཙ་ན་ད་རྩལ་སྤྲུགས་བྱས་ནས་ཅི་འདོན་ཤེས་ཀྱི་རེད་ཟེར། བསྙེན་པ་སྔགས་བསྙེན་པ་འདྲ་ཅིག་འདོན་ཤེས་ཀྱི་རེད། དེ་སྒྲུབ་རྟགས་འདྲ་པོ་བསྡུས་བསྡུས་རེ་འདོན་ཤེས་ཀྱི་རེད། དེ་རང་འདོན་བྱས་ནས་རྩལ་སྤྲུགས་རྐྱང་རྐྱང་བྱེད་དགོས་ན་ཡང་དེ་ནི་དཀའ་ལས་ཁག་པོ་ཞེ་དྲག་རེད་གསུངས་རེད། ཇི་སྐད་དུ། ཐོས་པ་མེད་པའི་སྒོམ་པ་དེ་རྗེ་བཙུན་ས་སྐྱ་པཎྜི་ཏ་གིས་གསུངས་པ་རེད། ཐོས་པ་མེད་པའི་སྒོམ་པ་དེ་ལག་གདང་བྲག་ལ་འཛེགས་པ་འདྲ་གསུངས་ཏེ། ལག་པ་གཉིས་ཀ་བཟུང་བྱེད་ཀྱི་ལག་པ་རྩ་ནས་མེད་པ་ཕར་ཆད་ཚར་སོང་གི་ཅན་གྱི་ད་རུང་ང་བྲག་རི་རྩེ་ལ་འགྲོ་གི་ཡིན་ཟེར་ནས་འཇགས་སོང་ན། དེ་ནི་བཟུང་རྫས་ཀྱི་ལག་པ་རྩ་ནས་མེད་པའི་བྲག་རི་རྩེ་ལ་སླེབས་སྲིད་ཀྱི་རེད་པས་གསུངས་པར། དཔེ་དེ་ནང་གི་ཐོས་པའི་ཤེས་རབ་ཙམ་ནི་རྩ་ནས་མེད་པ་ཅན་གྱི་དེ་ནི་སྒོམ་རྒྱག་གི་ཡིན་ཟེར་ན་ཡང་ཐར་པ་དང་ཐམས་ཅད་མཁྱེན་པའི་ས་ལ་སླེབས་སྲིད་ཀྱི་མ་རེད་གསུངས་ལ། ལག་པ་མེད་པའི་གང་ཟག་གཅིག་པ་རེད་གསུངས་ལ་ཞེས་གསུངས། ཐོས་པས་སྒྲོ་འདོགས་བཅད་ཟེར་བ་དེ་ཡང་ཤེས་བྱེད་ཀྱི་ཆོས་རྒྱ་ཆེ་ཞིང་ནི་གྲངས་མང་པ་ཐམས་ཅད་ཤེས་པར་བྱ་བ་མི་དགོས་ཏེ་གསུངས་ཏེ། ད་ཐོས་པས་སྒྲོ་འདོགས་བཅད་ན་ངོ་མ་ཞིག་ཤེས་པར་བྱ་རྒྱུ་སྒྲོ་འདོགས་བཅད་ས་གི་ཡུལ་སོང་ནས་མདོ་སྡེ་སྣོད་གསུམ་ཡོད།